ད་ཅི་མཁས་གྲུབ་སྡིག་སྤོང་གི་ཉམས་ལེན་ཟེར་ན་མི་འདུག་འོ་དེ་གི་ནང་ནས་ད་གཙོ་བོ་ངག་གི་སྒོ་ནས་ཟེར་ན་མི་འདུག་ངག་ཟེར་ན་ད་ཅིག་ཁ་ནས་ཅིག་ཡང་དགེ་བ་སྒྲུབ་སྟངས་སྡིག་པ་སྤོང་སྟངས་དེའང་ཤེས་དགོས་རྒྱུ་གལ་ཆེན་པོ་འཇོག་ཡིན། ཅིག་ནམ་རྒྱུན་བའི་ཁ་སྐད་ནས་ཟེར་མཁན་བྱུང་ལ་ཅིག་གི་སྡིག་པ་ཁ་ཤོར་ལག་ཤོར། དགེ་བ་འགྲོ་ཤོར་འདུག་ཤོར་ཟེར་མཁན་བྱུང་བྱས་བྱས་ནས། ཅིག་ཁ་ཡི་ལམ་ནས་བརྒྱུད་བྱས་ནས་ཡང་དེ་ནི་སྡིག་པ་མི་དགེ་བའི་ལས་མང་པོ་ཅིག་གསོག་ཅིག་ཡིན། ད་འོ་དེ་དོ་དེ་ལ་འོ་ཧ་གོ་བའི་སྒོ་ནས་ཡང་འོ་དེ་ལ་གང་གཟབ་གཟབ་ཀྱིས་གསུང་ཅི་བྱུང་ལ། དེ་ནི་ཡང་ཅིག་ཡང་དགེ་བ་གསོག་བྱེད་ཀྱི་ཐབས་ཟེར་ན་མི་འདུག་དེ་ནི་ངག་གི་སྒོ་ནས་དགེ་བ་སྒྲུབ་སྟངས་འོང་ཅིང་། ད་ཨ་ནི་ངག་གི་སྒོ་ནས་ཟེར་ན་མི་འདུག་ཁ་ཡི་སྒོ་ནས་ཅིག་ད་འོ་རེ་ནམ་རྒྱུན་ཟེར་མཁན་བྱུང་ཁ་ལ་འོ་དག་པོ་མ་བརྒྱབ་པ་ཟེར་བྱུང་ལ་དེ་ཅིག་སྡིག་པ་དང་ཡིན་པའི་ཡིན་ཤག་ཤག་གི་སྟངས་ལ་ད་རུང་ཅིག་ཚེ་ད་ལྟའི་ལ་ཡང་ཅིག་དེ་ནི་ཅིག་མི་དང་ལག་འབྲེལ་གྱི་དང་མི་དང་མི་མཐུན་པ་མང་པོ་ཅིག་ཡོད་རེད། ཁ་དེ་ལའོ་ཀོན་ཊོལ་མ་བྱས་བྱས་ནི་ཁ་དེ་ལའོ་དག་པོ་མ་བརྒྱབ་པའི་སྒོ་ནས་ཡིན་མཁན་བྱུང་གོ་ནམ་རྒྱུན་ཅིག་ཁ་དཔེ་ལ་མི་ཟེར་ཏེ་ནར་ནར་གྱི་ལྕེ་ལ་དག་པོ་མ་བརྒྱབ་ན། རི་རི་གི་མགོ་ལ་འོ་བརྒྱལ་འཕྲད་ཅིང་ཟེར་གྱི་རྒྱུ་མཚན་འདི་ཚོ་རང་གི་ཁ་དེ་ལག་པོ་དག་པོ་མ་བརྒྱབ་མ་སོང་བ་ཟེར་བྱུང་ལ་ད་རྐྱེན་མང་པོ་ཅིག་འོང་མཁན་བྱུང་། འོ་དེ་བྱུང་བྱས་བྱས་ནི་དེ་ནི་ཅིག་ད་ཅིག་ཆོས་ཀྱི་ལམ་ནས་ཡང་དགེ་བ་10་དང་སྡིག་པ་མི་དགེ་བ་10་ཟེར་མཁན་ཅིག་གི་ཁ་ཚིག་ཐང་ལ་མང་པོ་ཅིག་གནས་གནས་ཀྱི་ནང་ནས་ད་ཡང་ཅིག་ངག་གི་སྒོ་ནས་ཟེར་ན་མི་འདུག་ཁ་ལས་ཅིག་ཡང་དགེ་བ་སྒྲུབ་སྟངས་དང་སྡིག་པ་སྤོང་སྟངས་འདི་ད་སྤྱིར་བཏང་མང་པོ་འོང་ཅིང་འོ་དེ་ཚང་མ་ཚུར་འདུས་ཅིང་སྡོམ་རྒྱག་ཅིག་བྱུང་ལ་བཞིའི་ནང་ལ་འདུས་ཅིང་ཡིན། འོ་དེ་བཞི་དེ་ཅི་ནང་ཟེར་བྱུང་ལ། དེ་ནི་ཅིག་གི་ད་ཅིག་རྫུན། དེ་ནི་རྫུན་མི་ཤོད་པ། ཨ་ནི་ཕྲ་མ་མི་བྱེད་པ། ཨ་ནི་ཚིག་རྩུབ་མི་བཤད་པ། དེ་ནི་ཅིག་ངག་འཁྱལ་ཟེར་ན་མེད་ངག་འཁྱལ། ད་ད་ལི་ང་ག་ལེ་ག་ལེ་ཏོ་ལེ་ལ་ཨ་ནི་ཅིག་འགྲེལ་བ་བྱུང་ན་ཨ་ནི་འགྲེལ་བཤད་ཟེར་ན་མི་འདུག་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཀྱི་ཡིན། ད་འི་ངག་གི་སྒོ་ནས་ཁ་ཡ་ནས་ནི་ཅིག་དགེ་བ་གསུང་ཅི་ཟེར་ན་མི་འདུག་དགེ་བ་གལ་ཆེ་ལ་དང་ཤོས་འདི་ལ་རྫུན་སྤོང་ཅི་ཟེར་བའི་འདི་རྫུན་སྤང་བའི་དགེ་བ་ཟེར་འདི་རྫུན་འདི་སྤོང་དགོས་ཤིང་། ད་རྫུན་འདི་སྤོང་དགོས་པར་བྱེད་པ་ལ་དང་པོ་རྫུན་ཟེར་འདི་ཇི་ནས་ཅི་ཡིན་དགོས་ཀྱི་ན་འོ་འདི་ཧ་གོ་དགོས་བྱུང་། རྫུན་ཧ་གོ་བའི་སྒོ་ནས་དེ་ནི་རྫུན་འདི་མི་སྐྱེད་པ་དེ་འོ་འདི་ཕྱོགས་ལ་མི་འགྲོ་བ་དེ་མི་ཟེར་བ་དེ་ནི་རྫུན་སྤོང་བའི་དགེ་བ་དེ་འོང་བྱུང་སོང་། དེ་འདི་ད་དང་ཤོས་ལ་རྫུན་ཟེར་མཁན་དེ་ཇི་ནས་ན་ཟེར་བྱུང་ལ་ད་སྤྱིར་བཏང་གི་རྫུན་ཟེར་སྟངས་ད་གཙོ་བོ་དང་པོའི་བསམ་བློའི་སྒོ་ནས་གཏོང་སྟངས་ཀྱི་ཁྱད་པར་གྱི་སྒོ་ནས་བསམ་བློ་གཏོང་རྒྱུ་བྱུང་ལ། ད་རྫུན་ཟེར་ས་ཡང་མི་གཅིག་གོ་གང་བྱུང་རང་གིས་རང་ལ་ད་རྫུན་ཟེར་ཟེར་རྫུན་འདི་གུ་ཁ་ནས་གནས་ཀྱི་ནི་ལབ་གནས་ཀྱི་ནི་མི་ཕལ་དོ་འདི་ལ་ཅིག་ཧ་གོ་གོ་མ་ནི་མི་ཕལ་དོ་ཧ་གོ་གོ་གང་བྱུང་། འོ་དེ་ཡིན་དུས་དང་ཤོས་ལ་ད་མི་ཇི་ནས་ཡིན་ན་ད་མི་ཅིག་ངོ་ཤེས་ཡིན་ན་ད་ངོ་མི་ཤེས་མཁན་ཡིན་ན་ད་མི་ཅིག་གི་ད་ཅིག་འོ་གན་མ་ནི་ད་མི་བཀྲ་ཤིས་དང་ད་ཅིག་གི་མི་ད་ཚེ་རིང་དང་ནོར་བུ་དང་ད་གང་ཡིན་རུང་བ་མིང་ཅིག་འོ་གན་བྱུང་། འོ་དེ་གི་མི་དེ་བསམ་བློ་འཁོར་ཅིག་གོ་མི་འོ་དེ་ལ་ངས་ལབ་འོ་ད་ཅིག་གི་སྒོ་ནས་རྫུན་ཅིག་ཟེར་གོ་འོ་དེ་ཅིག་མགོ་སྐོར་ཅིག་གཏོང་དགོས་འདུག་བསམ་པའི་བསམ་གྱི་བསམ་བློ་ཅིག་ཤར། བསམ་བློ་དེ་རྫུན་ཅིག་དགོས་ནས་ཕལ་དུ་ནས་ང་མགོ་སྐོར་གཏོང་དགོས་སྙམ་པའི་བསམ་བློ་འཇོག་མ་ནས་འོ་དེ་གི་བསམ་བློ་ཅིག་འཁྱེར་དགོས་བྱུང་། འོ་དེ་གི་བསམ་བློ་འཁྱེར་བའི་སྒོ་ནས་དེ་ནི་ཡང་མིན་ན་འོ་རེ་དངོས་སུ་ཁ་ནས་གནས་ཀྱི་ནས་ཕལ་དུ་མི་དེ་གི་གོ་གོ་ཡིན་ན་གོ་ནའང་འདྲ། ཡང་མིན་ན་ཡི་གེ་བྲིས་ཀྱི་ནས་ཕལ་དུ་གནས་ན་ཡང་འདྲ། ཡང་མིན་ན་ཁ་བརྡ་དང་ལག་བརྡ་བྱས་ཀྱི་ནི་ད་གང་ལྟར་དུ་གི་རྫུན་ཟེར་ས་མགོ་སྐོར་གཏོང་ས་གི་མི་དེ་གི་རྣམ་ཅོག་ལ་གོ། ཇི་ནི་ཁོ་མགོ་སྐོར་གྱི་འོག་ལ་ཐེའུ་ཅི་བྱུང་ལ། དེ་ནི་འོ་དེ་འདི་ལ་རྫུན་ཟེར་མཁན་གྱི་རྫུན་གྱི་མི་དགེ་བ་རྫུན་ནི་ནས་ཀྱི་མི་དགེ་བ་ཟེར་མཁན་འདི་བྱུང་ཡིན་བྱུང་། ད་རྫུན་ལ་ཡང་ད་ཆེ་ཆུང་མང་པོ་འོང་གི་རྫུན་ཆེན་པོ་རྫུན་ཆུང་ཆུང་ཆུང་འབྲིང་འབྲིང་ཟེར་མཁན། ད་འུ་ནམ་རྒྱུན་གྱི་འུ་ཅིག་ད་ཅིག་ཉི་མ་གཅིག་གི་ནང་ལ་འུ་ཅིག་ད་ཟ་ཡི་འཐུང་ཅིག་འགྲོ་ཡི་དོ་ཅིག་གུ་ནི་ཡིན་ན་ད་འུ་ཁ་ནས་ཨེ་ཅི་ཨེ་ཅི་ད་རྫུན། ངོ་ཐོག་དེ་ད་ཕ་ལི་དེ་ལ་མགོ་སྐོར་གཏོང་དགོས་སྙམ་པའི་བསམ་བློ་མེད་ན་ཡང་འུ་ཅིག་ཁ་ནས་ཅིག་གི་རྫུན་མང་པོ་ཅིག་མི་ཤོར་དེ་ལབ་ཟེར་འགྲོ་ཟེར་འགྲོ་ལ་ཡིན་ན་ཡིན་ད་གནས་ཚུལ་ཅིག་གང་རེད་ཟེར་འགྲོ་ལ་ཡིན་མང་པོ་ཅིག་འུ་རྫུན་མང་པོ་ཅིག་ཤོར་གི་འཇུག་ད་འུ་དེ་རྫུན་དོ། འོ་དེ་ཡང་རྫུན་ཡིན་ངེས་བྱུང་ཡིན་ན་ད་རྫུན་ངོ་ཐོག་ད་ལྟའི་མི་དགེ་བའི་བཅུ་ཡིན་ན་ནི་ རྫུན་ཆེན་པོ་རང་དུ་མང་གི། ད་རྫུན་ཆེ་ང་ཆུང་ངི་ཆ་ལ་ཆུ་ལི་ད་མང་པོ་ཟེར་གི་ཡིན། ད་རྫུན་ཆེ་ཤོས་དེ་ཅི་ནི་ན་ཟེར་ནས་རྫུན་ཆེ་ཤོས་དེ་ད་འཇག་འུའི་ལའོ་ཁེ་ཆུང་ལ་ད་འུའི་མི་ཕལ་པ་ཟེར་ན་མི་འདུག་འོ་ན་མི་དཀྱུས་མ་འདུག་ལ་འཇོག་འོ་ཅི་མང་ངི་ཡིན། རྫུན་ཆེ་ཤོས་ཟེར་མཁན་དེ་ད་དེ་ཨེ་ཅི་ཅིག་མིང་ཨེ་ཅི་ཅིག་འོ་དེ་མཁན་ད་བླ་མ་སྦྱོང་ལ། དེ་ནས་ཅིག་ད་ཅིག་ཆོས་པ་སྦྱོང་ལ། ཇེ་ཇེ་ཨེ་ཅི་མིང་ཨེ་ཅི་འོ་ཁོན་གོ་ས་ཨེ་ཅི་འོ་ཁོན་དོ་ལ་ད་འོ་དེ་རྫུན་ཆེ་ཤོས་དེ་འོ་དོ་དོ་ལོང་གི་ཉེན་ཁ་ཡིན། ཉེན་ཁ་ཡིན་པའི་རྒྱུ་མཚན་ཅི་ན་ཟེར་ན་རྫུན་ཆེན་པོ་ཟེར་མཁན་དེ་འུའི་བསམ་བློ་གི་མི་ཤོང་གི་ལབ། འུའི་བློ་ལ་མ་ཤོང་བའི་ད་གནས་ཚུལ་མང་པོ་ཅིག་ད་འུ་ཧ་མ་གོ་མ་ནས། ཡིན་ནའང་ད་འོ་དེ་མིང་ཨེ་ཅི་འོ་དེ་མཁན་བླ་མ་དང་གྲྭ་བ་དོ་མིང་ཨེ་ཅི་འོ་དོ་མཁན་མི་དོ་ག་དེ། དེ་ནས་ཅིག་མི་ཕ་ཚོ་དེ་ལ་མགོ་སྐོར་གཏོང་མྱོང་། ད་ཅིག་ལྷ་མ་མཐོང་ན་ན་ལྷ་མཐོང་སོང་། ཅིག་འདྲེ་མ་མཐོང་ན་འདྲེ་མཐོང་སོང་། ཅིག་དེ་མང་གནས་ཚུལ་མང་པོ་ཅིག་མི་དཀྱུས་མ་གི་བསམ་བློ་ལས་བསམ་བློ་ལ་མི་འཁོར་བའི་ད་ཅིག་གནས་སྟངས་མང་པོ་ཅིག་ད་ལྷ་དང་ཀླུ་དང་འདྲེ་དང་སྲིན་པོ་དང་མང་པོ་ཅིག་མིག་གིས་མི་མཐོང་གི་མང་པོ་འོག་མ་ནས་འོ་དེ་དོ་ལ་དེ་ནས་ཅིག་ད་མཐོང་སོང་གནས་ཅིག་ནས་ད་ཕལ་དུ་མི་དེ་ཚོ་མགོ་སྐོར་གོང་། འོ་ད་མ་ནིང་པ་སོགས་བྱུང་ལ་དེ་ཡང་ཅིག་དེ་ཅིག་མི་མི་བརྩི་བ་བྱུང་ལ་མི་ཡི་དད་པ་མི་སྐྱེ་བ་བྱུང་ལ་དེ་ནི་ཅིག་སྦྱིན་བདག་དང་ཅིག་ཡོན་བདག་དོ་དེ་ནི་མི་འབྲེལ་བ་ཆད་འགྲོ་བྱུང་ལ་ཅིག་ད་འོ་ད་གནས་ཚུལ་མང་པོ་ཅིག་བསམ་ཅིག་ནི་དེ་ནི་ཀུན་སློང་དེ་ཕར་ཕྱོགས་ད་ངས་འདྲེ་མ་མཐོང་འདྲེ་མཐོང་སོང་མ་ནིང་པ་སོགས་བྱུང་བའི་ཕར་དུ་དེ་ང་ལ་ཡིད་མི་ཆེས་བ་རུང་དད་པ་མི་སྐྱེ་བ་རུང་ད་བསམ་པའི་སྒོ་ནས་དེ་ནི་ལྷ་མ་མཐོང་སོང་ན་ལྷ་མཐོང་སོང་འདྲེ་མ་མཐོང་བ་ལ་འདྲེ་མཐོང་སོང་། འོ་ཙམ་གྱིས་མ་ཡིན་པ་དེ་ནས་ཅིག་ཁྱོད་རང་ཅིག་གི་སྤྲུལ་སྐུ་ཅིག་ཡིན་ན་འདུག་ཁྱོད་རང་ཅིག་བླ་མ་ཅིག་རྩ་ཆེ་པོ་ཅིག་ཡིན་ན་འདུག་ད་ཁྱོད་རང་དེ་ཅིག་སྐྱེ་བ་སྔོན་མ་ལ་འོ་ད་འོ་ད་ཡིན་ན་འདུག་ད་འདི་ད་ཅིག་ལྷ་མོ་ཡིན་ན་འདུག་མཁའ་འགྲོ་ཡིན་ན་འདུག་ཅིག་སྤྲུལ་སྐུ་ཆེན་པོ་ཅིག་ཡིན་ན་འདུག་ཟེར་ནས་ད་གང་ལྟར་ཅིག་གི་འོ་རེ་བློར་མི་ཤོང་པའི་ཅིག་གི་སྐད་ཆ་མང་པོ་ཅིག་ད་འོ་ད་ཅིག་ཟེར་མཁན་མང་ཆེ་ལ་ད་རྫུན་ཆེན་པོ་དེ་འོང་ཅིག་ཉེན་ཁ་འོང་ཅིག་ཡིན། ད་ངས་མི་ལྟོ་ལེ་ལ་འོང་ཅིག་ཟེར་གྱི་སྐད་ཆ་མན། ད་འོ་དེ་མཐོང་དགོས་ཅིག་དང་འོ་རེ་མི་དཀྱུས་མ་གི་ནམ་རྒྱུན་ལས་ད་ཅིག་གི་ལྷག་པའི་འོ་ད་གི་མཐོང་ཅིག་དང་ཧ་གོ་ཡི་དེ་ལ་ཡང་མེད་ན་ནི་སངས་རྒྱས་ཡང་མེད་ན་ཅིག་གི་ད་རྟོགས་པ་ཆེ་པོ་ཐོབ་ཐོབ་པ་ད་ཆོས་ཀྱི་ལམ་ནས་དཔེ་ཆ་གི་ནང་ནས་ས་དང་ལམ་ཐོབ་ཐོབ་པ་ནི་འཕགས་པ། ཡང་མིན་ན་ཅིག་གི་འཇིག་རྟེན་གྱི་ཡང་ཅིག་བསྙེན་པ་དང་སྒྲུབ་པ་ལ་བརྟེན་ནས་ཅིག་ཡང་ཟག་བཅས་ཀྱི་མངོན་ཤེས་ཟེར་ཨེ་ཅི་ཨེ་ཅི་འོང་ཅི་ཡིན། འོ་དེ་དང་ད་ཟག་བཅས་ཀྱི་མངོན་ཤེས་དང་ཟེར་ཅིག་ཡོང་ལ་ཡང་མཐའ་གཅིག་ཏུ་མཚམས་མཚམས་ཐིག་ཅིག་ཡིན་མཚམས་མཚམས་མི་ཐེབས་པ་དེ་ནི་མང་པོ་འོང་ཅིག་ཡིན། ད་གང་ལྟར་འོ་དེ་མེད་པའི་སྒོ་ནས། ད་ཅིག་གི་མི་ཕལ་ཏོག་ཏུ་མི་དང་མགོ་སྐོར་གཏོང་ཅིག་དང་མི་ཡི་ངོ་སྲུང་གི་ཅིག་དང་དེ་ནས་ཅིག་འོ་དེ་གི་དཔལ་འབྱོར་ལ་སོགས་པ་ད་ཅིག་བསྡུ་རུབ་ཀྱི་ཅིག་ཟིན་ན་ད་འོ་ད་གི་སྒོ་ནས་བསམ་བློ་དུ་འགྱུར་གྱི་ནི་ད་ཅིག་ལྷ་དང་འདྲེ་དང་མི་དང་ད་ཅིག་ཅིག་ཡིན་ནང་དུ་གཉེན་ཉེ་མང་པོ་ད་གོ་ཟེར་འོ་ད་མང་པོ་ཟེར་མཁན་འདུག་མང་ཆེ་ལ་དེ་ནི་རྫུན་ཆེ་ཤོས་ཟེར་ན་མི་འདུག་དེ་ནི་ཅིག་དཔེ་ཆ་དང་ཆོས་ཀྱི་ནང་ལ་མི་ཆོས་བླ་མའི་རྫུན་ཟེར་མཁན་དེ། ཨ་ནི་འོང་ཅིག་གི་ཉེན་ཁ་ཆེན་པོ་འཇུ་ཡིན། རྒྱ་ནི་དབུས་མི་དཀྱུས་མ་མང་པོ་ད་ཕལ་པ་འོ་རང་མི་འཇིག་རྟེན་མི་དཀྱུས་མ་འདོད་ལ་ད་འོ་ད་གི་ཅིག་གི་ཟེར་མཁན་ད་འབྱོར་ཅང་མ་ལ་མི་ཟེར་མཁན་ཟེར་ཅང་ཟེར་གྱི་མ་ལ་མི་ཡི་ཡང་མི་ཆེ་གྱི་མ་ངན་བྱུང་། དུས་འདི་འོ་འདི་འདོད་ལ་མི་ཆོས་བླ་མའི་རྫུན་ཟེར་མཁན་དེ་དེ་ནི་ཅིག་རབ་ཏུ་བྱུང་པ་དགེ་ཚུལ་སློང་ཟེར་ན་མི་འདུག་དེ་ནི་ཅིག་སྡོམ་པ་ཞུས་དེ་མཁན་མི་འདུག་ཡིན་ན་ད་འོ་དེ་རང་གི་སྡོམ་པ་དེ་གཏོང་ཅིག་གི་རྒྱུ་གལ་ཆེན་ད་གང་ལྟར་རྫུན་ཟེར་མཁན་ཅིག་འོ་གཏོང་ཅིག་ཡིན། དེ་ནི་ད་འདི་ངག་གི་སྒོ་ནས་སྡིག་པ་མི་དགེ་བ་གཅིག་བྱུང་སོང་། དེ་ནི་རྫུན་ཕྲ་མ་ཟེར་མཁན་ད་གཉིས་པ་དེ་ངག་གི་སྒོ་ནས་ད་དགེ་བ་ཟེར་ན་མི་འདུག་སྒྲུབ་སྟངས་ཕྲ་མ་སྤོང་བ་ཟེར་མཁན། ཕྲ་མ་ཟེར་མཁན་དེ་ཅི་ན་ད་འུ་རེ་སྐད་ལ་ད་འདི་ཆོས་སྐད་ལ་ཕྲ་མ་ཟེར་བོད་ད་ཟེར་གྱི་ཡིན། ད་འུ་རེ་སྐད་ལ་ད་ཅིག་ཟེར་གྱི་རོ། ད་ཅིག་ད་ཕྲ་མ་རང་ཟེར་གྱི་རོ། གང་ལྟར་ཕྲ་མ་ཟེར་མཁན་དེ་གང་ལྟར་ཨ་ནི་མི་ད་རོ་ཡིན་ནའང་འདྲ། མི་འཆམ་པོ་ཡིན་ནའང་འདྲ། མཐུན་པོ་ཡིན་ནའང་འདྲ། མི་མཐུན་པོའམ་ཡང་མིན་ན་མཐུན་པོ་མེད་ནའང་འདྲ། གང་ལྟར་མི་གཉིས་ཟེར་ན་མི་འདུག་མི་གཉིས་འམ་ད་དེ་མི་མང་པོ་ཨར་ག་ལ་ཅིག་ད་ཅི་ཟེར་གྱི་ཡོད་དེ་ལ། འཁྲུག་གཞི་འཇུག་བཞིན་ད་འོ་ཡིན་ན་ད་འོ་རེ་སྐད་ལ་འཁྲུག་གཞི་འཇུག་བཞིན་ད་འདི་ནི་ཕལ་དུ་མི་ལ་ཅི་ཞིག་གནས། ཕལ་དུ་མི་དྲག་སུ་ཚུལ་དུ་མི་ལ་ཅི་ཞིག་གནས་ཀྱི་ནི། གང་ལྟར་མི་གཉིས་ཀྱི་ཨར་ག་ལ་ཅིག་བསམ་བློ་དེ་ཁོ་གཉིས་འཁྲུག་ཅི་ཁོ་གཉིས་མི་མཐུན་པ་ཁོ་གཉིས་འཆམ་པོ་མེད་ར་མཛོད་ཀྱི་བསམ་བློ་ཀུན་སློང་ཤར་གྱི་ནི་འོ་དེ་གི་བསམ་བློའི་སྒོ་ནས་དེ་ནི་ཅིག་ད་ཅིག་ལབ་མང་པོ་ཅིག་མཛོད་ཀྱི་ནི་དེ་ནི་ཕར་ལ་བསྐྱལ་ཚུར་ལ་བསྐྱལ་ཟེར་ད་ཕྲ་མ་ཕྲ་མ་ཟེར་མགོ་སྐོར་གཏོང་གྱི་ནི། དེ་གང་ལྟར་མི་གཉིས་མ་འཆམ་པར་མཛད་པ། མི་གཉིས་ན་ཡང་འདྲ། ད་སྡེ་ཚན་གཉིས་ཚོགས་པ་གཉིས། ད་ གང་ལྟར་ཡང་སྡེ་ཚན་ཚོགས་པ་ཁག་ཐོག་ལ་བཅར་ཁ་ལ་ཞུགས་ཀྱིན་ཕར་ཐོག་ལ་ལབ་ཅིག་ནས་ཚུར་ཐོག་ལ་ལབ་ཅིག་ནས་གང་ལྟར་ཁོ་གཉིས་མ་མཐུན་པ་འཆམ་པོ་མི་བཟོ་བ་མ་བསྡད་པ་སྐྱིད་པོ་མེད་ར་བཟོ་ཨན་གྱི་ལབ་གནས་ཀྱི་ནི་འཁྲུག་པ་ཟེར་བྱུང་ལ། འོ་དེ་འདི་ལ་ཕྲ་མ་ཟེར་གྱི་མི་དགེ་བ་དང་ངག་གི་སྒོ་ནས་ད་གཙོ་བོ་དེ་ཡང་ཁ་ནས་མ་གནས་པ་ཟེར་མེད་བྱུང་། ད་གང་ལྟར་རང་གི་དངོས་སུ་ཁ་ནས་ལབ་པ་ཡིན་གནས་ནའང་འདྲ། ཡི་གེ་བཏང་བྱས་ནས་གནས་ནའང་འདྲ། ཡང་ན་གོ་བརྡ་ལག་བརྡ་མདའ་ཅིག་སྤྲད་ནས་ཕར་ཐོག་པ་ལ་ད་གང་ལྟར་མི་སྡེ་ཚན་དང་ཚོགས་པ་དང་མི་གཉིས་ཀྱི་བར་ལ་ལབ་པའི་ཡར་དཀྲུག་མར་དཀྲུག་བྱེད་པའི་སྒོ་ནས་ཅིག་མི་དཀྲུག་མཁན་དེ་ལ་ཕྲ་མ་ཟེར་གི་ཡིན། འོ་དེ་ལ་ཕྲ་མ། འོ་དེ་འདི་ཕྲ་མ་དེ་ངག་གི་སྒོ་ནས་མི་དགེ་བ་བྱེད་མཁན་འོ་དེ་སྤོང་བ་དེ་ལ་ཕྲ་མ་སྤོང་བའི་དགེ་བ་ཟེར་མཁན་དེ་གཉིས་པ་བྱུང་། དེ་ནི་ད་ངག་གི་སྒོ་ནས་སྒྲུབ་བྱའི་དགེ་བ་གསུམ་པ་དེ། ཚིག་རྩུབ། ཚིག་རྩུབ་ཟེར་བྱེད་ད། ད་ཚིག་རྩུབ་ཟེར་མཁན་འདི་ད་ངོ་དུ་ལས་ཧ་གོ་ནི་ཚིག་རྩུབ་ཟེར་ནས་གང་ལྟར་ཀུན་སློང་ད་རང་གི་བསམ་བློ་འདི་མི་ཕར་ཐོག་འདི་ལ་ཕོག་ཅིག་གི་མི་ཕར་ཐོག་འདི་ལ་སེམས་མ་སྐྱིད་པར་བཟོ་ཡི། མི་ཕར་ཐོག་འདི་ལ་ཅིག་ད་ཁ་ངན་ཡིན་ན་འདྲ་ཚིག་ངན་དང་མི་ངན་དང་ད་འུ་ཅི་མང་རྨོ་མོ་རྒྱག་ཅིང་ད་འུ་ཅི་མི་ཟེར་རེ་མི་ཕར་ཐོག་ཅིག་ད་ཁ་ངན་དང་ཚིག་ངན་མང་པོ་ཅིག་བཤད་ཅིག་ནི། གང་ལྟར་ད་ཅིག་གི་ཕར་ཐོག་འདི་གོ་ཚོར་བ་ཟེར་བྱུང་ལ། དེ་འདི་དེ་ཚིག་རྩུབ་མི་ཚིག་རྩུབ་པོ་ཟེར་འདི་ད་ཅིག་ཁ་ལ་ཚིག་རྩུབ་པོ་དེ་ལ་ལམ་ཤུགས་ཁ་དཔེ་ན་མི་ཟེར་ཏེ་ཚིག་ལ་མཚོན་ཆ་མེད་ཀྱང་ཅིག་གི་གློ་སྙིང་དུམ་བུར་གཏུབ་ཟེར་མཁན་བྱུང་ལ། ད་ཚིག་ཁ་ལ་ད་ཅིག་མདའ་དང་ཅིག་གི་མེ་མདའ་དང་ཅིག་གི་འོ་ད་ཅིག་ཚེར་མ་བྱུང་ལ་འོང་ཅི་མ་འདི་ཡིན་ན་འོ་དེ་ཚིག་དེ་མི་ཕར་ཐོག་གི་ཚོར་རྒྱུ་བྱུང་ལ། སེམས་མ་སྐྱིད་པ། དེ་ནི་མ་བདེ་བ། དེ་ནི་ཡོད་པ་དང་ཟས་ཚུལ་ལ་དེ་ནི་ཅིག་མི་འགྲོ་བ། འོ་ད་གི་བསམ་བློ་མང་པོ་ཅིག་གང་ལྟར་སྡུག་བསྔལ་མང་པོ་ཅིག་སེམས་ལ་སྐྱིད་པོ་མེད་པ་མང་པོ་ཅིག་འི་ལབ་ནས་ཕར་ལ་མི་འགྲོ་བ་དེ་འོ་དེ་ཡིན་དུས་རྒྱུ་མཚན་ལ་བརྟེན་ནས་ཁ་དེ་ལའུ་དག་པོ་མ་བརྒྱབ་པ་ཟེར་བྱུང་ལ་དེ་མི་ལ་ཚིག་ངན་དང་ལབ་ངན་དང་ཞར་དང་ཞོར་ལ་ཐོན་འགྲོ་ཡིན་ཐོན་པ་ཟེར་བྱུང་ལ། དེ་ནས་མི་ཕར་ཐོག་མི་ཚོར་ས་མི་དེ་གི་དེ་ནི་སེམས་མ་སྐྱིད་པ་དེ་འོ་མེད་པ་སྡུག་བསྔལ་བ་བཟོ་བ་དེ་རྒྱུ་དེ་འུ་ཁ་ལ་བརྟེན་ནས་བྱུང་སོང་ཨ། འོ་དེ་དེ་ཚིག་རྩུབ་ཟེར་མཁན་ད་ཡང་ཡིན་གཅིག་མིན་གཅིག་ཕར་ཐོག་གི་མི་ངན་དང་ཚིག་ངན་དང་གཅིག་གི་གཅིག་གི་དོན་ཅི་ཞུ་བོ་ནས་ཚིག་ངན་ཟེར་འོ་དེ་ཡང་མང་ཡང་འོ་དེ་ཡང་འོ་ད་གི་མི་ངན་ཚིག་ངན་ཚིག་སྡུག་ཅག་མ་ནས་ན་གང་ལྟར་རེ་རེ་ཡང་ཅིག་ལབ་སྟངས་ལྟེབ་ཤིག་གི་ཚིག་འཇམ་པོ་བྱུང་ལ་སྙན་པོ་བྱུང་ལ་འདྲ་ཆགས་པོ་བྱུང་གནས་ན་ཡང་གང་ལྟར་མི་ཕར་ཐོག་དེ་ལ་ཕོག་ཅི་ཅིག་བྱུང་བ་ཟེར་བྱུང་ལ་འོ་དེ་དེ་ཚིག་རྩུབ་ཡིན། གང་ལྟར་མི་ཕར་ཐོག་དེ་མ་སྐྱིད་པར་བཟོས་སོང་ཨ། འོ་དེ་ཡིན། འོ་དེ་དེ་ཚིག་རྩུབ་ཟེར་གི། འོ་དེ་དེ་ཡང་གང་ཉུང་ཉུང་ཅིག་སྤང་ཅིག་ནི་དེ་ནི་ཚིག་འཇམ་པོ་ལའུ། མི་དེ་ལ་བསྟོད་པ་རྒྱག་ཅིག་མི་དེ་ལ་ལའུ་བསྟོད་པ་སྙན་ངག་ཟེར་ན་མི་འཇམ་པོ་གི་སྒོ་ནས་གང་ལྟར་མི་ཕར་ཐོག་དེ་ཨ་ནི་ཅིག་འི་ལབ་ཨ་ནི་ཅིག་གནས་ཅི་གནས་ན་ཡང་དེ་ཅིག་སེམས་སྐྱིད་པོ་བཟོ་སེམས་ཨ་ནི་ཅིག་བདེ་བོ་མཛོད་ཀྱི་ཚིག་ཏུ་ཚིག་འཇམ་པོ་ཟེར་མཁན་འོ་ད་ཁྱེད་ཀྱི་མི་འདི་ལ་འོ་ད་ཁྱེད་ཀྱི་ལབ་ཟེར་ན་མི་འདུག་ཁ་ནས་ཤུལ་གྱི་ལབ་དེ་ལ་ཅིག་ད་ཅིག་གི་ཚིག་རྩུབ་སྤངས་པའི་དགེ་བ་ཟེར་ན་མི་འདུག་འོ་ད་ཡིན། ད་རྫུན། ཕྲ་མ། ཚིག་རྩུབ། ཐ་མ་འདི་བཞི་བ་འདི་ལ་ངག་འཁྱལ་ཟེར་ནས་ངག་འཁྱལ་ལམ་ངག་འཁྱལ་ཟེར་ན་ད་ཆོས་ཀྱི་སྐད་ནས་ཟེར་ན་དཔེ་ཆའི་ནང་ལ་ངག་འཁྱལ་ཟེར་ལོ་ད། ད་ངག་འཁྱལ་དེ་ཇི་ནི་ན་ཟེར་བྱུང་ལ་ངག་འཁྱལ་འདི་ད་གང་ལྟར་ཅིག་ཡང་ན་ཅིག་རྫུན་ན་ཡང་མ་ངན། ཚིག་རྩུབ་པ་ཡང་མ་ངན། ཅིག་ཕྲ་མ་ཡང་མ་ངན། ད་འོ་དེ་གསུམ་མ་ཡིན་པའི་ཡང་འུ་ཁ་ནས་ད་ཅིག་ལབ། ད་འུ་ཅིག་ཁ་ལབ་གང་ཟག་མི་ཟེར་རོ། ད་མི་ཅིག་ཐུག་ཅིག་བྱུང་ལ། དེ་ནི་འུ་གནས་ཚུལ་ཅིག་གི་ད་འུ་དེ་ལ་མོའི་སྐད་ལ་འུ་ཅིག་ཟེར་ཡོད་རོ། དེ་ནི་ད་ཇུས་གཏོགས་ཟེར་ལོ། ད་བོད་སྐད་ལམ་ནས་ཇུས་གཏོགས་ཟེར། ད་ཇུས་གཏོགས་ཟེར་ན་མདོར་ན་ཅིག་གི་ད་འུ་རེ་ཁ་སྐད་ལ་གང་ལྟར་ཅིག་ཐེ་གཏོགས་མང་པོ། མི་དེ་ལ་ཐེ་གཏོགས་མང་པོ་འདུག་ཟེར་ཏེ་ཐེ་གཏོགས་ཟེར་ན་ད་ཅིག་རྒྱུ་མཚན་འབྲེལ་བ་ཅིག་ཀྱང་མེད་པའི་སྒོ་ནས་ཧེ་ཕར་ཐོག་ནས་ཅིག་ཅིག་བྱས་མི་འདུག་ཚུར་ཐོག་ནས་གཉིས་གཉིས་བྱས་མི་འདུག་ཧེ་མི་གི་འོ་ད་འོ་ད་བྱས་མི་འདུག་ཕར་ལ་མི་གི་འོ་ད་འོ་ད་བྱས་འདུག་ཟེར། ད་འོ་ཅིག་མི་ཟེར་རེ་འོ་རང་ཅིག་སྐད་ཆ་ལ་འབྲེལ་བ་གང་ཡང་མེད་པའི་སྒོ་ནས་འཛམ་བུ་གླིང་སྟོད་ལས་ཀྱི་འུ་ཇུས་གཏོགས་བྱས་བཞིན་ནི་ཅིག་གི་ལབ། ད་གྲོ་གྲོ་ཅོང་ལ་དད་པ་ཅོང་ལ་འདྲ་མི་འདྲ་ཅིག་མི་ཟེར་རེ་འོ་དེ་དེ་ཅི་ན་ཟེར། ད་སྤྱི་བཏང་གི་མི་ཕར་ཕྱོགས་ལ་གནོད་བྱེད་དང་མན་ཡིན་ན་ཡང་འོ་རེ་ཁ་སྐད་ཅིག་ད་ཅིག་ཆགས་སྡང་རྨོངས་གསུམ་མང་པོ་ཅིག་འོ་དེ་གནས་པ་སོ་མི་དོ་ལ་ཆགས་སྡང་རྨོངས་གསུམ་མང་པོ་ཅིག་ད་མགོ་སྐོར་མགོ་སྐོར་ཟེར་ན་མི་འདུག་དུས་ཚོད་མང་པོ་ཅིག་འོ་དེ་ལ་འཁོར་འགྲོ་ཨང་བྱུང་། དེ་ནས་ཅིག་མི་ཁ་ཏོན་ཁྱི་མདོ་ཡི་ཁ་ཏོན་བཅག་སྐོར་ར་འགྲོ་ཨང་ནི་མི་སྐོར་ར་འགྲོ་འགྲོ་དོ་བཅག་ཅིག་མི་ལས་ཀ་ཁྱི་འདོ་ལས་ཀ་ལས་ཀ་ཁྱི་འདོ་དོ་ལ་འོ་དེ་ལ་མགོ་འཐོམ་ལབ་འདི་ལ་ད་ཅིག་གང་ཟག་མང་པོ་གནས་སུ་ཛ་ར་ཚོར་མང་པོ་ཅིག་ཟེར་རི་བྱུང་ལ། ཅིག་གི་ཆོས་ཁྱི་མཁན་གྱི་མི་ཡིན་ན་ཅིག་ཆོས་ཁྱི་འགྲོ་ལ་ཨ་རུ་ཁྱི་འགྲོ་ཆོས་ཁྱི་འགྲོ་ལ་བར་མཚམས་འཇོག་མཁན་བྱུང་། སྐོར་ར་འགྲོ་ཨང་དོ་སྐོར་ར་ལ་སྐོར་ར་བར་ཆོག་མཁན་བྱུང་། ཁ་ཏོན་ཁྱི་མཁན་དོ་ཁ་ཏོན་བར་ཆོག་མཁན། གང་ལྟར་འོ་དེ་གི་ལབ་དེ་གི་རྐྱེན་ལ་བརྟེན་ནས་མི་གི་ད་གང་ལྟར་ཅིག་དད་པ་ཅན་གྱི་ཚོགས་བཅག་ཟེར་མཁན་བྱུང་ལ་བྱས་ནས་ད་གང་ལྟར་བར་ཆད་ཟེར་ན་མི་འདུག་མི་ཡི་ད་དབུས་ན་ཅིག་ལས་འཕྲོ་ཅིག་བཅག་སོང་མི་ཟེར་འོ་དེ་བྱུང་ལ། ད་གང་ལྟར་འོ་དེ་གི་ལབ་དེ་ངག་འཁྱལ་ཟེར་ན་ལས་ཀ་ཆོ་མེད་འཇོག་ ལས་ཀ་ལ་བེད་སྤྱོད་དགོས་པ་མེད་ཀྱོག་གི་དེ་ནི་ཅིག་སྐད་ཆ། སྔར་གྱི་སྒྲུང་དང་གསུང་དང་ད་ཚར་ཚོར་མང་པོ་ཅིག་མི་སེར་དེ་འོ་དེ་འཇོན་ཅིག་ད་གང་ལྟར་འོ་ཡིན་ན་དང་ཅག་ནི་ད་time waste the wasting time ཟེར་མཁན་ཅོག་ལ་ཅིག་འོ་རེ་གི་དུས་ཚོད་འཕྲོ་བརླག་བཏང་མཁན། ས་མ་ཡ་བར་བ་མཛོད་ཅིག་ད་དུས་ཚོད་དེ་ཤིན་ཏུ་ནས་དཀོན་པོ་ཡིན་མཁན་མི་འདུག་ལ། འོ་དེ་གི་ལས་ཀ་དེ་སི་ཅིག་གི་ག་ཅི་ཟེར་ཡོད་ད་དེ་ལ་ཅིག་གི་ནོར་བཅུག་གམ་མེད་པར་མཛོད་པའམ་ད་འོ་དེ་གི་འཕྲོ་གཅོད་མཁན་དེ་ལ་ངག་འཁྱལ་ཟེར། ད་ངག་འདྲ་མི་འདྲ་ངག་ལ་བེད་སྤྱོད་མེད། གང་ལྟར་ངག་འཁྱལ་ཟེར་ནི་ཁ་ཡི་ལབ་དེ་ལ་བྲོ་བ་དང་སྤ་གྲོ་དང་ཆ་དང་ཆོ་མེད། འོ་ན་ར་རུག་གི་ཕབ་ལོ་དང་ཡང་མིན་ན་ཅིག་མི་ཡི་ར་རོ་གི་ཕབ་ལོ་ཅང་ཅིག་གང་བྱུང་མ་བྱུང་གི་ད་གང་ལྟར་ཅིག་གི་བེད་སྤྱོད་མེད་རིགས་ཀྱི་ཚིག་དེ་གི་གང་ལྟར་འོ་ནི་ཉན་མཁན་མི་འདུག་གི་དེ་ནི་ཅིག་ཆོས་དང་ལས་འཕྲོ་བཅག་ཅིག་ནི་དེ་གང་ལྟར་མི་འདུག་ལ་དེ་ནི་ཆགས་སྡང་རྨོངས་གསུམ་འཕེལ་བྱེད་ཀྱི་རྒྱུ་གསོག་མཁན་བྱུང་བ་ཟེར་བྱུང་ལ་འོ་དེ་ལ་ངག་འཁྱལ་ཟེར་མཁན་ཡིན། གང་ལྟར་ད་མདོར་བསྡུ་ན་འོ་རེ་ངག་གི་སྒོ་ནས་དགེ་བ་སྒྲུབ་བྱེད་དང་སྡིག་པ་སྤོང་བྱེད་ཀྱི་མདོ་ན་གསུམ་མ་གཏོགས་ཅི་མ་ད་ལ་ངེས་ནས་བརྗོད་ན་ཡང་མིན་ན་ཅིག་གི་རྫུན། ཡང་མིན་ན་ཅིག་ཕྲ་མ། ཡང་མིན་ན་ཚིག་རྩུབ། ཡང་མིན་ན་ངག་འཁྱལ་ཟེར། ངག་འཁྱལ་བ་ཟེར། ངག་ཆོ་མེད་ཀྱོག་ཕལ་འགྲོ་ཟེར་འུ་ཅོག་ལ་ངེས། འོ་དེ་གི་གཞི་ཡི་སྒོ་ནས་ཅི་ནི་མི་དགེ་བ་ཅི་ནི་ཡོང་ཡོད་རུང་འོ་དེ་མི་དགེ་བ་དེ་ཕར་སྤང་ཅི་ནི་དེ་ནི་ཡང་ཅིག་དགེ་བའི་ཕྱོགས་ལ་གང་སྒྲུབ་སྒྲུབ་གྱིས་ཅིག་གང་གཟབ་གཟབ་གྱིས་ཅིག་དེ་ལ་ཡང་ཅིག་ངག་གི་སྒོ་ནས་དགེ་བ་ཅིག་གི་ཨ་ནི་ཅིག་གི་ད་སྒྲུབ་སྟངས་ཟེར་ན་མི་འདུག་འོ་དེ་ཡིན། དེ་ནི་ཅིག་ད་ངས་དེའི་ཐང་ལ་གནས་བྱུང་ལ་བྱས་ནས་ཅིག་གི་སྡིག་པ་ཁ་ཤོར་ལག་ཤོར་ཟེར་ན་ཁ་ནས་འོ་སྡིག་པ་ཟེར་འདི་ཅིག་ཁ་ནས་གང་བྱུང་མ་བྱུང་ད་ལབ་ཚར་ཚུར་མང་པོ་ཅིག་ཤོར་འགྲོ་ཨང་བྱུང་འོ་དེ་ག་དེ་ནི་ཅིག་མི་མང་པོ་ཅིག་ལ་སེམས་ལ་ཕོག་མཁན། མི་མང་པོ་ཅིག་གི་དེ་ནི་སེམས་ཉོན་མོངས་པ་འགྱུར་ཨང་དེ་ནི་མི་མང་པོ་ཉིད་དུ་འཁྲུག་མཁན་འོ་དེ་ཡིན་པའི་རྒྱུ་མཚན་གྱིས་ཁ་དེ་ཙམ་ཀོན་ཊོལ་བྱས་པ་ཟེར་བྱུང་ལ་དེ་ནི་ཅིག་ཡང་ཅིག་དགེ་བའི་ཕྱོགས་ཟེར་ན་མི་འདུག་དེ་ནི་ཅིག་འཁྲུག་པ་དང་གཏམ་ད་ཅིག་སྡུག་ཅག་གི་རྒྱུ་མང་པོ་ཅིག་གཅོད་མཁན་བྱུང་། འོ་དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ངག་གི་སྒོ་ནས་དགེ་བ་སྒྲུབ་སྟངས་འདི་ཧ་གོ་བའི་སྒོ་ནས་དེ་ནི་གང་ལ་ལ་གང་ཅིག་དགེ་བའི་ཕྱོགས་ལ་ཕར་ཅིག་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་འོ་ད་འགྲོ་བ་སོང་གོམས་པ་ཟེར་དེ་ནི་ཡང་ཅིག་ངང་ངམ་ཤུགས་ཤུགས་ཀྱིས་ཁོ་རང་ཡང་ཅིག་དགེ་བའི་ཕྱོགས་ལ་འགྲོ་ཨང་ཡིན་མཁན་ཅིག་ད་འོ་དེ་ཡང་དེ་ཅིག་གི་ཨ་ནི་ངག་གི་སྒོ་ནས་མི་དགེ་བ་སྤོང་སྟངས་དང་ངག་གི་སྒོ་ནས་ཨ་ནི་དགེ་བ་དེ་ཇི་ནས་བྱས་ནས་ན་མོ་དེ་དེ་རིང་གི་འོ་ད་དེ་ལས་མ་ད་ཅིག་མདོར་བསྡུས་ཙམ་ཅིག་གནས་ནས་ཡིན། དེ་ནས་ལུས་ཀྱི་དགེ་བ་ཁ་སང་སྒྲུབ་སྟངས་དེ་ནི་ཁ་སང་ཐང་ལ་མང་པོ་ཅིག་གནས་ཟིན། ཡང་ཅིག་མ་བལྟས་པ་ཅོ་དང་ལ་དེ་ནི་བལྟས་ན་དེ་ནི་ཁྱེད་རང་ཚོ་དེ་ན་འོང་ཅི་ཡིན། དེ་ནི་དེ་རིང་ངོ་ཙམ་ཡིན།